འོང་དུས་ཡང་མཉམ་བཞག་གི་ཉམས་ལེན་དེ་ད་ངོ་མ་ནུས་པ་ཆེན་པོ་ཅན་གྱི་ཡོད་དེ་ན། དེའི་མཉམ་བཞག་དེའི་གི་སྟབས་ལ་བརྟེན་ནས་དེ་ནས་ཡང་རྗེས་ཐོབ་ལ་ཡང་ཅིག་གང་སྣང་སྣང་ཐམས་ཅད་སྒྱུ་མ་ལྟ་བུ་དང་རྨི་ལམ་ལྟ་བུའི་སྣང་བ་ཅན་གྱི་ཤར་འོང་དུས་ཡང་རྗེས་ཐོབ་ལ་ཡང་དུག་གསུམ་གྱི་རྟོག་པ་དེ་འདྲ་རང་བཞིན་གྱིས་ཕར་ཞི་འགྲོ་རྒྱུ་འདྲ་པོ་དེ་འདྲའི་ཡོང་འདུག་ཡོད་རེད། དེ་ཡིན་དུས་ད་རྗེས་ཐོབ་ཀྱི་སྐབས་སུ་དེ་ནས་ད་དུག་གསུམ་གྱི་རྟོག་པ་དེ་འདྲས་དེ་ནི་ག་དུས་ཡིན་ན་ཡང་ཅིག་དྲན་ཤེས་བག་ཡོད་ཀྱི་སྒོ་ནས་ཕར་འདུལ་ཐུབ་ལྟ་དགོས་ཀྱི་ཡོད་གསུངས་ཡ་རེད། རྗེས་ཐོབ་དུག་གསུམ་རྟོག་པའི་འདུལ་སྦྱོང་འདི་གསུངས་ཡ་རེད། དེ་ཕྱིར་རྗེས་ཐོབ་ལས་ཚུར་ལྡང་འོང་དུས་དེ་ནི་སེམས་ཀྱི་གང་ཤར་ཤར་གང་དྲན་དྲན་འདྲ་བོ་མི་བྱེད། དེ་ནི་དུག་གསུམ་གྱི་རྟོག་པ་ཐམས་ཅད་ཤར་གྱི་འདུག་དང་མི་འདུག་ལྟ། དུག་གསུམ་གྱི་རྟོག་པ་དེ་ཤར་སོང་ན་དུག་གསུམ་གྱི་རྟོག་པ་དེ་གི་ད་གཉེན་པོ་འདྲ་བོ་བསྟེན་ནས་དུག་གསུམ་གྱི་རྟོག་པ་དེ་ཕར་འདུལ་བའི་བྱ་བ་ལ་བརྩོན་ཐུབ་ལྟ་དགོས་ཀྱི་རེད། ད་དེ་ག་དུས་བར་དུ་བརྩོན་དགོས་ཀྱི་རེད་ཟེར་ན། དྲན་སྣང་ཐམས་ཅད་ཆོས་སྐུར་མ་ཤར་བར་གསུངས་ཡ་རེད། རྣམ་རྟོག་གང་དྲན་ཐམས་ཅད་ཆོས་སྐུའི་རིག་པའི་ངོ་བོ་ཤར་འགྲོ་རྒྱུ་འདྲ་དང་། གང་སྣང་ཐམས་ཅད་ལྷ་སྐུའི་ངོ་བོ་ཤར་ཐུབ་པ་ཅན་གྱི་བྱུང་སོང་ན། དོ་དུས་དེ་ནི་མཉམ་བཞག་དང་རྗེས་ཐོབ་ཟེར་ཡག་གི་ཁྱད་པར་རྩ་ནས་མེད་སྡོད་དགོས་རེད། མཉམ་རྗེས་དབྱེར་མེད་ཆགས་འགྲོ་དགོས་རེད། ད་དེ་འདྲ་བའི་མཉམ་བཞག་དང་རྗེས་ཐོབ་ཁྱད་པར་རྩ་ནས་མེད་མཁན་གྱི་ཆགས་སོང་ན་ནི། དོ་དུས་དེ་ནི་ཅིག་རྗེས་ཐོབ་ཀྱི་དུག་ལྔའི་རྟོག་པ་དེ་ཚོ་འདུལ་བའི་ཐབས་དེ་ལ་བརྩོན་དགོས་ཡ་ཅི་གང་ཡོད་མ་རེད། དེ་མ་ཤར་གྱི་བར་དུ་དེ་ནི་རྗེས་ཐོབ་ཀྱི་གནས་སྐབས་ན་དེ་ནི་སོ་སོའི་དྲན་ཤེས་བག་ཡོད་སྒོ་ནས་དུག་གསུམ་གྱི་རྟོག་ཚོགས་ཐམས་ཅད་ཕར་སྐྱེས་སོང་ན་དེ་ཕར་འདུལ་བའི་ཐབས་དེ་ལ་བརྩོན་ཐུབ་ལྟ་དགོས་ཀྱི་ཡོད་གསུངས་ཡ་རེད། དེ་ཡིན་དུས་དྲན་སྣང་ཐམས་ཅད་ཆོས་སྐུ་མ་ཤར་གྱི་བར་དུ་རྗེས་ཐོབ་དུག་གསུམ་གྱི་རྟོག་པ་འདུལ་བའི་ཐབས་དེ་འདྲ་ཡང་ད་མེད་ཐབས་རྩ་ནས་མེད་གསུངས་ཡ་རེད། མེད་ཐབས་མེད་དོ། དེ་ཡིན་དུས་དུག་གསུམ་གྱི་རྟོག་པ་འདུལ་བའི་ད་གཉེན་པོ་དེ་དུག་གསུམ་གྱི་རྟོག་པ་ཤར་བའི་སྐབས་སུ་དགོས་སྡོད་དགོས་རེད། དགོས་པའི་དུས་སུ་དེ་ནི་དྲན་ཐུབ་པ་གྱིས་གསུངས་ཡ་རེད། དེ་དྲན་ཞོར་དུ་དེ་ནི་འཁྲུལ་པའི་རྟོག་པ་ལ་ཁོ་ཕར་འཁྲུལ་རྟོག་རྒྱ་ཡན་སུ་ཤོར་གྱི་ཡོད་མ་རེད། འཁྲུལ་པའི་རྟོག་པ་གི་དབང་དུ་ཤོར་གྱི་ཡོད་མ་རེད། དེ་ཡིན་དུས་འཁྲུལ་རྟོག་ཡན་པར་མ་གཏོང་། འཁྲུལ་པའི་རྣམ་རྟོག་འདོད་ཆགས་ལ་སོགས་པ་རྟོག་པ་ཤར་འོང་དུས་ཁོ་ཤར་མ་བཅུག་གསུངས་པའི་དོན་དག་རེད། ཁོ་ག་ཟེར་རེད། ཁོ་ངན་ལང་མ་གཏོང་གསུངས་པའི་དོན་དག་རེད། འཁྲུལ་རྟོག་ཡན་པར་མ་གཏོང་མ་ནི་བ་ཞེས་དང་གསུངས་རེད། གཞན་ཡང་། མ་འོངས་པ་ཡི་མདུན་མ་བསུ། མ་འོངས་པ་ཡི་མདུན་བསུ་ན། ཟླ་བ་གྲགས་པའི་ཕ་དང་འདྲ་གསུངས་ནས། ད་འདི་ག་དུས་ཡིན་ནའང་འདི་ཅིག་དཔེ་ཆ་མང་པོ་ཅིག་ནང་འདིའི་དཔེ་དེ་སླེབས་སྡོད་ཀྱི་ཡོད་རེད། ད་འདི་འདྲ་བའི་དཔེ་དེ་འདྲ་འདྲ་པོ་ཅན་གྱི་ཅིག་ག་རེ་ཟེར་དགོས། དེ་འདྲའི་གཞུང་འདྲ་པོ་ཅིག་ཉུང་དུ་ཡོད་མེད་འགྲོ། སྔོན་མི་དབུལ་པོ་ཞིག་གིས་ནས་མང་དུ་རྙེད་པ་སྣོད་དུ་བླུགས་ནས་སྟན་དུ་བཏགས། ཁོ་རང་དེའི་འོག་ཏུ་ཉལ་ནས། དེ་ནས་ད་ངས་ནས་འདི་ལ་གཞིར་ཞེས་ལོངས་སྤྱོད་མང་པོ་ཅན་གྱི་འོང་། ད་ལོངས་སྤྱོད་མང་པོ་ཅན་གྱི་རེད་སོང་ན་དེའི་ཚེ་ངས་ཆུང་མ་ཞིག་ཀྱང་བསུ། དེར་བུ་ཞིག་ཀྱང་ངེས་པར་སྐྱེ་སྟེ། བུ་དེའི་མིང་གང་འདོགས་སྙམ་ཙ་ན། ད་ཟླ་བ་དེ་ནམ་མཁའ་ལ་ཤར་འོང་དུས། ད་ངའི་བུ་དེ་ཡི་མིང་ཟླ་བ་གྲགས་པ་གདགས་གོ་སྙམ་པའི་སྐབས་ན། དེ་སྣོད་ཀྱི་ལུང་ཞི་བས་ཟོས་ཏེ་ཆད་ནས་ཁོ་རང་གི་སྟན་དུ་ལྷུང་བས་བསད་པ་ཡིན་གསུངས། ད་འདི་དཔེ་རེད་བ། ཅི་འདི་འདྲ་བོ་ཅིག་བྱུང་ཨེ་ཡོད་མི་ཤེས། མི་ཡོད་མི་ཤེས། འདི་ད་བྱུང་ཡོད་རུང་མེད་རུང་ང་རང་ཚོ་གི་མ་འོངས་པ་གི་འཆར་གཞི་རྒྱག་རྒྱུ་འདི་འདྲ་བོ་རེད་བ། དཔེར་ན་ང་འདྲ་བོ་ཅིག་གི་འཆར་གཞི་རྒྱག་ག་ཞེས། ཡ་ངས་ལོ་རྗེས་མ་ལ་ངས་འདི་འདྲ་འདི་འདྲ་ཅིག་ཚོང་འདི་འདྲ་ཞིག་སོ་ནམ་འདི་འདྲ་ཞིག་འཇིག་རྟེན་གྱི་ཁོ་རང་སྒྱུ་རྩལ་ལོངས་སྤྱོད་འདི་འདྲ་ཅིག་སྒྲུབ། དེ་ནང་བཞིན་པ་གི་སྐད་གྲགས་འདི་འདྲ་ཅིག་སྒྲུབ་བསམ་ནས་ངས་བསམ་བློ་མང་པོ་ཅིག་ནས་མ་འོངས་པ་གི་འཆར་གཞི་བཞག་འདི་ག་ཞེས། ང་ད་ལྟ་གློ་བུར་དུ་ནད་ཀྱི་རྐྱེན་བྱས་ནས་ད་ལྟ་འདྲ་བོ་ཅིག་ལ་བཙན་ཐབས་སུ་ཤི་སོང་ན། ད་མ་འོངས་པ་གི་འཆར་གཞི་བཞག་པ་གི་དེའི་ཐོག་ལ་རྩ་ནས་འགྲོ་ཐུབ་ཀྱི་མི་འདུག་ཨ། འཆར་གཞི་བཞག་པ་ཐམས་ཅད་དོན་མེད་དུ་ཆགས་འགྲོ་གི་འདུག་ཨ། ད་ལྟ་ཟླ་བ་གྲགས་པ་གི་དཔེ་རྒྱག་དགོས་རེད། ཟླ་བ་གྲགས་པ་གི་ཁོས་ཚོང་རྒྱབ། ཁོ་ནས་མང་པོ་བཟོ། ལོངས་སྤྱོད་ཆེན་པོ་བཟོ། ཆུང་མ་བསུ། བུ་སྐྱེས། མིང་བཏགས་བསམ་ནས་མ་འོངས་པ་གི་འཆར་གཞི་མང་པོ་ཅན་གྱི་རྒྱག་པ་ནང་བཞིན་ང་ཚོ་ལ་རྣམ་རྟོག་དེ་འདྲ་ཤར་སྡོད་ཀྱི་འདུག་ཨ། ངས་མ་འོངས་པ་ནི་འདི་འདྲའི་ཅིག་བྱེད། འདི་འདྲའི་ཅིག་མི་བྱེད་བསམ་པ་གི་ད་ཅི་རྣམ་རྟོག་མང་པོ་ཅིག་ཤར་སྡོད་ཀྱི་རེད། ཤར་བའི་ཐོག་ཏུ་དོན་དག་དེ་ཚུར་སླེབས་ཐུབ་པ་དེ་ཁག་པོ་རེད་བ། ད་ལྟ་འདྲ་བོ་ན་རྒྱུ་འདྲ་བོ་འདྲ་དང་རྐྱེན་ཆག་འདྲ་བོ་ཅིག་གི་བཙན་ཐབས་སུ་ཤི་འགྲོ་མཁན་ཡང་མང་པོ་ཅན་ཅིག་ཡོང་འདུག་ཡོད་རེད་བ། དེ་ཕྱིར་མ་འོངས་པ་གི་འཆར་གཞི་རྒྱག་པ་དེ་ལ་ད་སྙིང་པོ་རྩ་ནས་མེད་མཁན། འཆར་གཞི་རྒྱག་པར་ལྟ་དུས་དེའི་དོན་ཐོག་ལ་ག་དུས་ཡང་འཁེལ་ཐུབ་རྒྱུ་མེད་པ་ཅན་ཅིག་གི་ད་མཚོན་བྱེད་ལ་གསུངས་བཞག་རྒྱུ་རེད། དེ་རེད་མ་གཏོགས་པ་གི། ད་ཀྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་འཕགས་པ་མངོན་ཤེས་ཅན་དེ་ཚོ་ཡིན་ན་ནི། དེ་ནི་སེམས་ཀྱི་གང་བསམ་བསམ་ཐམས་ཅད་ད་ཧ་གོ་ཐུབ་དགོས་རེད། མངོན་ཤེས་ཀྱི་སྒོ་ནས་མཁྱེན་དགོས་རེད་མ་གཏོགས། དེ་ཟླ་བ་གྲགས་པ་ཁོ་རང་ནི་ཤི་ཚར་དུ་འདུག་ཁོའི་བསམ་བློ་ལ་དེ་འདྲའི་འཁོར་གི་ཡོད་པ་དང་མེད་པ་དང་། ཁོའི་མི་ལ་ངས་འདི་འདྲའི་ཅིག་འཁོར་གི་འདུག་ཟེར་ནས་བཤད་ལོང་ནི་བྱུང་ཡོད་ཀྱི་མ་རེད། དེ་ཡིན་དུས་ཅིག་དེ་འདྲའི་ཅིག་འཁོར་གི་ཡོད་དང་མེད་སུས་ཧ་གོ་གི་རེད། ངེས་པ་ཡོད་མ་རེད་བ། དེ་གང་ལྟར་ཡང་ད་མ་འོངས་པ་གི་འཆར་གཞི་བཞག་པ་དེ་འདི་འདྲ་པོ་རེད་གསུངས་ཡོད་རེད། གཅིག་པ་ཆགས་བསྡད་ཡོད་རེད། ཁོ་རང་སེམས་ཀྱི་གང་བསམ་བསམ་གྱི་ཐོག་ལ་སླེབས་ཐུབ་ཀྱི་ཡོད་མ་རེད། སླེབས་མི་ཐུབ་པ་གློ་བུར་བཙན་ཐབས་སུ་དེ་ནི་འཆི་བའི་དབང་དུ་འགྲོ་དགོས་ཐུག་འགྲོ་མཁན་མང་པོ་ཅིག་ཡོང་འདུག་གི་རེད། དེ་ཡིན་དུས་ད་མ་འོངས་པ་གི་འཆར་གཞི་བཞག་པ་ལ་དོན་དག་རྩ་ནས་ཡོད་མ་རེད་གསུངས་པའི་དོན་དག་རེད། དེ་ལྟར་འདས་མ་འོངས་ཀྱི་རྟོག་ཚོགས་མང་པོ་ཐོག་ཏུ་འཁེལ་དུས་མེད་ཅིང་། དེ་ཐོག་ཏུ་འཁེལ་བའི་དུས་ནི་ཡོད་མ་རེད། དེ་ག་སེ་བསམ་བློ་མང་པོ་གཏོང་འདོད་ན་སོ་སོ་སེམས་གཡེང་རྩལ་རེད་གསུངས་ཀྱི་རེད། རང་རྒྱུད་གཡེང་བའི་རྒྱུ་ཡིན་པས། དེ་ཚོ་ཐམས་ཅད་ཕར་སྤང་མི་ཐུབ། ད་ག་དུས་ཡིན་ནའང་རྣམ་རྟོག་ཕྱིན་ཅི་ལོག་པ་ཐམས་ཅད་དྲན་ཤེས་བག་ཡོད་དང་ལྡན་པའི་སྒོ་ནས་ཕར་སྤང་། དེ་ནི་དྲན་ཤེས་བག་ཡོད་དང་ལྡན་པའི་སྒོ་ནས་ཆོས་དེ་ཚོ་ཡང་ཚུར་ཞུ། ཆོས་ཀྱི་ཉམས་ལེན་ཡང་བྱེད་དགོས་ཀྱི་ཡོད་གསུངས་ཀྱི་རེད། ད་དེ་རིང་དེ་རྒྱ་ཡིག་གི་མ་འགྲོ།